རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་17་དང་། ཕྱི་ལོ་2024་ལོའི་ཟླ་བ་12པའི་ཚེས་17་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་གཙོས་པའི་སྤྱི་འཐུས་རྣམ་པ་སྡེ་ཚན་དྲུག་ལ་ཆ་བགོས་ཀྱིས་རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་དབུ་འཛུགས་གནང་བའི་སྐོར་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་ནས་བལ་ཡུལ་རྒྱལ་ས་ཁུལ་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་བྱུང་བའི་སྐོར། རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པའི་དབུ་འབྱེད་མཛད་སྒོར་ཆོས་རིག་དྲུང་ཆེ་ལྷན་ཞུགས་གནང་བའི་སྐོར། ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་38པ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་རྒྱུན་མཐུད་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་བྱས། ཁ་སང་ཕྱི་ཚེས་16་རེས་གཟའ་ཟླ་བའི་ཉིན་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྣམ་པ་སྡེ་ཚན་དྲུག་ལ་ཆ་བགོས་ཀྱིས་རྒྱ་གར་དབུས་གཞུང་གི་བློན་ཆེན་དང་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འགོ་བཙུགས་ཡོད་པ་རེད། དེ་ཡང་བོད་མི་མང་སྤྱི་འཐུས་རྣམ་པ་སྡེ་ཚན་དྲུག་ལ་ཆ་བགོས་གནང་བའི་བོད་དོན་ཞུ་སྐུལ་གྱི་ཚོགས་ཆུང་དང་པོའི་ཁོངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་བཅས་ཡོད་པ་དང་། བོད་དོན་ཞུ་སྐུལ་གྱི་ཚོགས་ཆུང་གཉིས་པའི་ཁོངས་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ཚོགས་ཆུང་གསུམ་པའི་ནང་ལ་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སྤྱི་འཐུས་པད་མ་མཚོ་ལགས། ཚོགས་ཆུང་བཞི་པའི་ནང་ལ་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་དང་། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས། ཚོགས་ཆུང་ལྔ་པའི་ནང་ལ་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དང་ནང་བཞིན་ཚོགས་ཆུང་དྲུག་པའི་ནང་ལ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྤྱི་འཐུས་ཚེ་རིང་ལྷ་མོ་ལགས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་དོན་གྲུབ་ཚེ་རིང་ལགས་བཅས་ཡོད་པ་རེད། སྡེ་ཚན་དྲུག་ལ་ཆ་བགོས་གནང་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་ཚོགས་ཆུང་ནས་རྒྱ་གར་དབུས་གཞུང་གི་གྲོས་ཚོགས་དང་གྲངས་ཉུང་མི་རིགས་ལས་དོན་དང་འབྲེལ་བའི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་གཙོས་པའི་རྒྱ་གར་གྱི་མངའ་སྡེ་ཁག་མི་འདྲ་བ་16་དང་སྲིད་དོན་ཚོགས་པ་ཁག་བརྒྱད་ཀྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁྱོན་20་དང་གནད་ཡོད་མི་སྣ་གསུམ་བཅས་མཇལ་འཕྲད་ཀྱིས་དོན་ཚན་བརྒྱད་ཀྱི་ཐོག་ལ་བོད་དོན་ཞུ་སྐུལ་གནང་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་སྐུལ་དོན་ཚན་བརྒྱད་འཁོད་པའི་ཞུ་སྙན་འདིའི་ནང་། རྒྱ་གར་གྲོས་ཚོགས་འཐུས་མི་རྣམས་ནས་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་གཞུང་གི་བཙན་གནོན་འོག་གནས་ཡོད་པ་ངོས་འཛིན་ཡོང་བ་དང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སུ། རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་དང་ལྷན་དུ་གྲོས་མོལ་བྱ་རྒྱུར་སྐུལ་འདེད་ཡོང་བ། རྒྱ་ནག་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་གཏོར་སྐྱོན་དང་དེས་འཛམ་གླིང་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་ཐེབས་བཞིན་པའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ལྷན་ཚོགས་ནས་ཞིབ་འཇུག་གནང་རྒྱུའི་འབོད་སྐུལ་ཞུ་གནང་ཡོང་བ། བོད་ནང་གི་དངོས་ཡོད་གནས་སྟངས་དང་འགྲོ་བ་མིའི་ཐོབ་ཐང་གནས་བབ་གསལ་སྟོན་ཆེད། རང་དབང་ཅན་གྱི་ཚོགས་སྡེ་ཁག་བོད་ནང་བཀག་འགོག་མེད་པར་རང་དབང་གི་ཐོག་ནས་རྟོག་ཞིབ་བྱ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་ཡོང་བ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གིས་དབུས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ངོ་བོ་བཅས་པ་རྩ་གཏོར་གཏོང་ཐབས་ཀྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་ཡོང་རྒྱུར་རྒྱ་ནག་གཞུང་ལ་ནན་སྐུལ་ཡོང་བ། རྒྱ་ནག་གཞུང་གིས་འཁྱོག་བཤད་དང་དངོས་ཡོད་གནས་ཚུལ་ལ་ལོག་འགྲེལ་བྱས་པའི་སྲིད་བྱུས་ཐད་ལ་ཁྲིམས་སྒྲིག་གི་ཐོག་ནས་གདོང་ལེན་ཡོང་བ། དེ་ནང་བཞིན་གྲོས་ཚོགས་འཐུས་མི་རྣམ་པས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་གླེང་སློང་གང་ཡོང་གནང་སྐྱོང་ཡོང་བ་བཅས་འཁོད་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་རྣམ་གཉིས་ནས་ཟླ་བ་འདིའི་ཚེས་1་ནས་13་བར་བལ་ཡུལ་རྒྱལ་ས་ཀཏ་མན་ཌུ་དང་མཆོད་རྟེན་ཇོར་པ་ཏི། འཕགས་ཤིང་ཇོ་ལ་ཁེལ་བསམ་གྲུབ་གླིང་དང་ཕུན་གླིང་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་བྱུང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ཀྱིས་གཙོས་པའི་རྒྱལ་ས་འཕགས་ཤིང་དང་ཇོ་ལ་ཁེལ་བསམ་གྲུབ་གླིང་། མཆོད་འཇོར། ཤ་བ་ར་གསུམ་བཅས་ཀྱི་ས་གནས་འགོ་འཛིན་རྣམ་པ་དང་ལྷན་དུ་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་འདུག་ལ། ཁྱབ་ཁོངས་ས་གནས་ཀྱི་གནད་ཡོད་སྐུ་ཚབ་འཐུས་མི་ཁག་ཅིག་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་གནས་སྟངས་རྒྱུས་ལོན་སོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་གོང་ཞུས་ས་གནས་སོ་སོའི་ཁྱབ་ཁོངས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ལ་གཟིགས་སྐོར་དང་སློབ་གྲྭ་ཁག་ཏུ་འཚམས་གཟིགས་བཅས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་དགུང་གྲངས་90་ལ་ཕེབས་པའི་གོ་སྟོན་སྲུང་བརྩི་དང་བསྟུན་ཆེད། སེར་བྱེས་མཁས་སྙན་གྲྭ་ཚང་ནས་ཁ་སང་ཕྱི་ཚེས་16་ནས་སང་ཉིན་ཕྱི་ཚེས་18་བར་ཉིན་གྲངས་གསུམ་གྱི་རིང་གནས་མཆོག་རྡོ་རྗེ་གདན་དུ་རྒྱལ་ཁབ་ཁག་འདྲ་མིན་གྱི་ནང་པའི་འདུལ་བ་འཛིན་པའི་མཁས་དབང་གདན་ཞུས་ཀྱིས་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པ་དེ་དབུ་འཛུགས་གནང་འདུག་པ་དང་། བགྲོ་གླེང་དབུ་འབྱེད་མཛད་སྒོར་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ལྷན་ཞུགས་གནང་འདུག། དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་རྡོ་རྗེ་གདན་གྱི་ཝཊ་པ་ཞེས་པའི་ཐའི་ལེན་གྱི་ནང་པའི་དགོན་པའི་ཚོགས་ཁང་དུ་རྒྱལ་སྤྱིའི་དམ་ཆོས་འདུལ་བའི་བགྲོ་གླེང་ཐེངས་ལྔ་པའི་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་སྐྱབས་རྗེ་སེར་བྱེས་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ཀྱིས་གཙོས་པའི་དམིགས་བསལ་སྐུ་མགྲོན་དུ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོའི་འཛིན་སྐྱོང་ལྷན་ཚོགས་ཀྱི་དྲུང་ཆེ་མ་ཧཱ་ཤྭེ་ཏཱ་མ་ཧཱ་ར་ཏི་ལགས་དང་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཐའེ་ཝན་དགོན་པའི་མཁན་རིན་པོ་ཆེ་ཀའོ་ཤིང་ཧྲི། ཐའི་ལེན་དགོན་པའི་མཁན་རིན་པོ་ཆེ་བོ་དྷི་ནནྡ་མུ་དི་ལགས། ཝཊ་པ་དགོན་པའི་དྲུང་ཆེ་རཏྣེཤ་ཝར་ཅག་མ་ལགས་སོགས་གཙོ་བཞུགས་ཀྱིས་གསུང་བཤད་གནང་འདུག། ཡང་ཟླ་བ་འདིའི་འགོ་སྟོད་དུ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ལ་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་ལ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་38པ་དེ་བསྐྱངས་འདུག་པ་དང་། གཏན་འབེབས་ལྷན་ཚོགས་འདིའི་ཐོག་ལ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོ་ཆོས་རིག་དྲུང་པ་ཀུན་དགའ་རྒྱལ་མཚན་ལགས་དང་། ཚོགས་མི་འབུམ་རམས་པ་ལྷག་པ་ཚེ་རིང་ལགས། འབུམ་རམས་པ་སྐལ་བཟང་དབང་འདུས་ལགས། དགེ་བཤེས་ངག་དབང་རྣམ་གྲོལ་ལགས། སྨན་རམས་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས། བོད་ཁྱིམ་དབྱིན་སྐད་ལས་ཟུར་བསྟན་འཛིན་དར་རྒྱས་ལགས། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་འགན་འཛིན་ཟུར་པ་ཀརྨ་ཐུབ་བསྟན་ལགས། བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་མི་དང་དྲུང་ཆེ་གཅིག་ལྕོགས། ཤེས་རིག་བརྡ་ཆད་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་ཨུ་རྒྱན་བསྟན་འཛིན་ལགས་དང་ཚན་པའི་ལས་བྱེད་བཅས་ལྷན་ཞུགས་གནང་འདུག། སྤྱི་ཟླ་12པའི་ཚེས་2ནས་7བར་ཉིན་གྲངས་དྲུག་གི་རིང་ལ་བསྐྱངས་པའི་གཏན་འབེབས་ལྷན་ཚོགས་འདིའི་ཐོག་ལ་ཚན་རིག་དང་ཤེས་ཡོན། ཁྲིམས་ལུགས། ཆབ་སྲིད། དཔལ་འབྱོར། རྩིས་རིག། ཁོར་ཡུག། འཕྲུལ་ཆས་བཅས་ཀྱི་ཐ་སྙད་ཁྱོན་500གཏན་འབེབས་གནང་ཐུབ་པ་བྱུང་འདུག། གཞི་རྩའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་ཆེད་དུ་རྒྱུན་སྤྱོད་དང་དེང་རབས་ཀྱི་ཐ་སྙད་རྣམས་གཅིག་གྱུར་གཏན་འབེབས་དགོས་གལ་ལ་གཟིགས་ཏེ། བཀའ་ཤག་སྐབས་13པའི་ལམ་སྟོན་འོག་ལ་ཕྱི་ལོ་2006ལོ་ལ་ཤེས་རིག་བརྡ་ཆད་ཚན་པ་འདི་ཉིད་གསར་འཛུགས་ཀྱིས་ད་བར་ཐ་སྙད་ཁྱོན་20591གཏན་འབེབས་གནང་ཡོད་པ་དང་། གཏན་འབེབས་ཟིན་པའི་ཐ་སྙད་དེ་དག་མང་ཚོགས་ཁྲོད་ལ་གོ་རྟོགས་ཡོང་སླད་དཔེ་དེབ་སོགས་ཀྱི་འདོན་སྤེལ་དང་། ད་ག་ནང་བཞིན་དྲ་ཚིགས་དང་བཀོལ་སྤྱོད་མཉེན་ཆས་ནང་ལ་འཇོག་མུས་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།